ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་རྣམ་པ་ཚོ་ལ་བཤད་ཡ་དེ་ང་ཚོ་ཁྲིམས་བཤེར་དྲང་བདེན་ཡོང་བའི་ཐོབ་ཐང་ལབ་ཡ་དེ་བཤད་ཡ་ཡིན། ཁྲིམས་བཤེར་དྲང་བདེན་ཡོང་བའི་ཐོབ་ཐང་ལབ་ཡ་དེ་ག་འདྲས་ཅིག་ལ་བཤད་ཀྱི་ཡོད་རེད་ཞུ་བ་ཡིན་ན། ཅིག་ད་ང་ཚོ་མི་སུ་འདྲ་ཅིག་ལ་ནག་ཉེས་དང་སྐྱོན་འཛུགས་ཕོག་པ་ཡིན་ན་ཡང་། དེ་ཁྲིམས་ཁང་ནང་ལོགས་ལ་དཔང་རྟགས་དང་ཁུངས་སྐྱེལ་ར་སྤྲོད་ཆ་ཚང་བྱུང་རྗེས་ནས་ཁྲིམས་ཐག་གཅོད་ཡ་དེ་གི་ཐོབ་ཐང་དེ་ལ་འདུག་ཅེས་ལབ་ཡོད་རེད། དེ་འདྲ་བོ་ཆ་མཚོན་པ་ཡིན་ན་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ནང་ལོགས་ཀྱི་གཞི་རྩའི་གི་ཁྲིམས་ཀྱི་འདུག་ཅེས་ཆགས་བསྡད་ཡོད་རེད། དེ་འདྲའི་སོང་ཙང་ད་རྒྱལ་ཁབ་མང་པོ་ཅིག་གི་དམིགས་བསལ་ཨ་རི། རྒྱ་གར། དབྱིན་ཇི་ལུང་པ་ཆ་ཚང་གི་རྩ་ཁྲིམས་ནང་ལོགས་ལ་གསལ་པོ་གསལ་རྐྱང་ཡོད་བསྡད་ཡ་གི་དོན་ཚན་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་དེའི་གཞི་བཞག་ས་གཙོ་བོ་འདྲ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཞུ་བ་ཡིན་ན། ཅིག་ང་ཚོ་མི་སུ་འདྲ་ཅིག་ལ་ནག་ཉེས་དང་སྐྱོན་འཛུགས་ཕོག་པ་ཡིན་ན་ཡང་དེའི་ཐག་གཅོད་དེ་ཅིག་ཕར་ཚུར་ཕྱོགས་ལྷུང་མ་ཡིན་པ་གི་དྲང་པོ་དྲང་བཞག་ཐག་གཅོད་ཐུབ་ཡ་གཅིག་གིས། གཉིས་པ་དེ་ནི་དོ་བདག་སོ་སོ་སྐྱོན་འཛུགས་ཕོག་ས་དེ་ཁོ་རང་ཅིག་ཁྲིམས་ཀྱི་ནང་ལོགས་ལ་མར་འཛུལ་གྱིས་ནི་ཅིག་དཔང་རྟགས་གསལ་བོའི་སྒང་ནས་ནི་ནག་ཉེས་དེ་ཕོག་དགོས་ཡོད་རེད་མ་གཏོགས་གི། ཅིག་ཁོ་རང་གི་ཉེས་པ་དེ་བསགས་ཡོད་ན་རེད་མེད་ན་རེད། དེ་ཁྲིམས་ཁང་ནང་ལོགས་ལ་དཔང་རྟགས་དང་བདེན་པ་ར་སྤྲོད་ཁུངས་སྐྱེལ་བྱེད་ཀྱི་ཐག་མ་ཆོད་པ་ཡིན་ན། ནམ་རྒྱུན་ཁྲིམས་ཀྱི་ནང་ལོགས་ནས་ཁོ་རང་ག་རེ་ཆགས་བསྡད་ཡོད་རེད་ལབ་པ་ཡིན་ན། ཉེས་པ་མེད་པའི་ནམ་རྒྱུན་ང་ཚོ་མི་གཙང་མ་གཙང་རྐྱང་ཅིག་འདུག་སེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དེ་གཙོ་བོ་ད་ངས་དབྱེ་བ་གཉིས་ལ་གཞི་བཞག་གིས་འདུག་སེ་རྣམ་པ་ཚོ་ཞུ་གི་ཡིན། དང་པོ་དེ་ད་ཁྲིམས་ཁང་ནང་ལོགས་ལ་གཏུགས་ཀྱིས་ག་རེ་ལབ་དགོས་རེད། ད་ཅིག་ཁྲིམས་བཤེར་མ་བྱས་སྔོན་གྱི་ཐོབ་ཐང་ག་རེ་ཡོད་པ་དང་། རྗེས་ནས་ཁྲིམས་བཤེར་བྱས་ཀྱི་བའི་རྗེས་ལ་དོ་བདག་སོ་སོ་ལ་ཐོབ་ཐང་ག་རེ་ཡོད་པ། རྣམ་པ་གཉིས་སྒང་ནས་བཤད་བཞག་ཅིག་མཉམ་པོ་ཚོ་ལ་བཤད་ཡིན་ཞུ་ཡ་ཡིན། ད་དང་པོ་ང་ཚོ་ཁྲིམས་ཁང་ནང་ལོགས་ལ་ཁྲིམས་བཤེར་མ་བྱས་སྔོན་ལ་ཐོབ་ཐང་ག་རེ་ཡོད་རེད་ཞུ་བ་ཡིན་ན། དང་པོ་དེ་ལ་ནི་ཅིག་ང་ཚོ་ནག་ཉེས་སྐྱོན་འཛུགས་བྱེད་ས་མི་དེ་ལ་ནི་ཁྲིམས་ཁང་གི་ངོས་ནས་ནི་ཁྱོད་རང་ལ་ནག་ཉེས་དེ་ཕོག་བཞག་མི་དེ་གིས་ནི་སྐྱོན་འཛུགས་དེ་བྱས་འདུག་དེ་སྐྱོན་འཛུགས་དེ་ཚོ་དང་དཔང་རྟགས་དེ་ཚོ་དེ་འདྲ་དེ་འདྲ་རེད་བཞག་དེ་ལ་གཞི་བཞག་ཅིག་ཅིག་ཁྲིམས་ནང་ལོགས་ནས་དོན་ཚན་དེ་དེ་འགལ་བཞག་དེ་ལ་དཔག་པའི་གི་ཉེས་པ་དེ་དེ་ཡོད་རེད་ལབ་ཀྱི་གསལ་པོ་གསལ་རྐྱང་ངོས་ནས་བཟོ་དགོས་ཡོད་རེད། དེ་ལ་དཔག་པའི་གི་དོ་བདག་ནག་ཉེས་ཕོག་ས་དེ་གི་ད་ཁོ་རང་ཁོ་རང་ལ་སྲུང་སྐྱོབ་བྱེད་ཡ་ཆེད་དུ་ལ་གྲ་སྒྲིག་བྱེད་དགོས་ཡོད་པ་སོང་ཙང་དེ་ཁྲིམས་ཁང་གི་ངོས་ནས་གསལ་པོ་གསལ་རྐྱང་བཟོ་དགོས་རེད། དེ་ཁོ་རང་དོ་བདག་སོ་སོ་གི་ཐོབ་ཐང་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། གཉིས་པ་དེ་ལ་ཅིག་སྐྱོན་འཛུགས་བྱས་པ་ཙམ་མ་ཡིན་པ། ད་དེ་ཚོ་རྒྱུས་ཡོད་ཙམ་མ་ཡིན་པ་གི་ཅིག་མི་གཅིག་གཉིས་ཀྱིས་དེ་ཁོ་ལ་ནག་ཉེས་འདུག་མི་འདུག་ལབ་ཀྱི་ཐག་གཅོད་མ་ཡིན་པ། ང་ཚོ་ཁྲིམས་ཁང་ནང་ལོགས་ལ་མི་གང་ཟག་ཡོད་སའི་མདུན་ལ་ནི་བདེན་པ་དང་དཔང་རྟགས་དང་ཁུངས་སྐྱེལ་ར་སྤྲོད་ཆ་ཚང་བྱས་ཀྱི་ཐག་གཅོད་བྱེད་ཆོག་ཡ་གི་ཐོབ་ཐང་དེ་དོ་བདག་སོ་སོ་ལ་ཡོད་རེད་ཞུ་ཡ་ཡིན། དེ་ནང་བཞིན་གྱི་ཅིག་ད་གང་ཟག་དེ་ང་ཚོ་ནམ་རྒྱུན་ལབ་ཡོད་ད་མི་དེ་ཁྲིམས་ཁང་ལ་གཏུགས་པ་ཡིན་ན་ཆོ་ཡོད་མ་རེད། ང་ཚོ་འགྲོ་སོང་དཔེ་ཤུགས་ཆེན་པོ་ཡོད་རེད། དེ་འདྲའི་ལབ་འདུག་དེ་དངོས་གནས་སོ་སོ་དཔལ་འབྱོར་སྒང་ནས་དཀའ་ངལ་ཡོད་པ་ཡིན་ན་ནི་རྒྱ་གར་གཞུང་གི་རྩ་ཁྲིམས་ནང་ལོགས་ལ་དཔལ་འབྱོར་སྒང་ནས་དཀའ་ཁག་ཡོད་མཁན་གྱི་མི་དེ་ཚོ་ལ་ཁྲིམས་ཀྱི་སྒང་ནས་ཁྲིམས་རྩོད་པ་ཡིན་ན་རེད། དེ་ནང་བཞིན་ཁྲིམས་ཀྱི་ལམ་སྟོན་ག་རེ་དགོས་ཀྱི་ཡོད་ན་ཆ་ཚང་དེ་གཞུང་གི་ངོས་ནས་རིན་མེད་ཐོག་ནས་གནང་དགོས་ཡ་གི་འདུག་སེ་ཐོབ་ཐང་དེ་ཡོད་བསྡད་པ་ཅིག་རེད་ཞུ་ཡ་ཡིན། དེ་ནང་བཞིན་གྱི་ད་ཁྲིམས་ཐག་བཅད་པའི་སྐབས་སུ་ཡིན་པ་ཡིན་ན་ཡང་ཅིག་ད་ནམ་རྒྱུན་ང་ཚོ་ལ་ཡོད་ཁྲིམས་ལ་གཏུགས་པ་ཡིན་ན་རྒྱུན་རིང་པོ་ཞིག་འགོར་གི་རེད་ལ། དངོས་གནས་རྒྱ་གར་གཞུང་གི་རྩ་ཁྲིམས་ནང་ལོགས་ལ་ཆ་བཞག་པ་ཡིན་ན་ཁྲིམས་ཐག་དེ་ད་མི་གཅིག་ལ་ནག་ཉེས་བཙུགས་ཡོད་པ་ཡིན་ན་དེ་མགྱོགས་པོ་མགྱོགས་པོ་འདུག་སེ་ཐག་གཅོད་དགོས་ཡོད་རེད། གང་ཡིན་ལབ་པ་ཡིན་ན་ཁོ་རང་གི་དེའི་དཀའ་ངལ་ལ་བརྟེན་གྱི་སེམས་ལ་དཀའ་ངལ་མང་པོ་ཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ལས་ཀ་མང་པོ་ཅིག་འཐུས་ཤོར་དུས་ཚོད་མང་པོ་ཅིག་འཕྲོ་བརླག་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁྲིམས་ཁང་གི་ངོས་ནས་དེ་ཁྲིམས་དེ་མགྱོགས་པོ་མགྱོགས་པོ་འདུག་སེ་ཐག་གཅོད་དགོས་ཡ་གི་ཐོབ་ཐང་དེ་གང་དོ་བདག་སོ་སོ་ལ་ཡོད་བསྡད་པ་ཅིག་རེད་ཞུ་ཡ་ཡིན། དེ་ནང་བཞིན་གྱི་ཅིག་ད་ང་ཚོ་ཉེན་རྟོག་པ་དེ་ཚོ་ནམ་རྒྱུན་ཅིག་དོན་མེད་ཆོ་མེད་ཀྱི་ངོས་ནས་ཅིག་མི་ཅིག་འཛིན་ཡ་ཁྱེད་ཀྱི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། ཡང་ན་ཁོ་ཚོ་ལ་ཁྲིམས་ཁང་གི་ངོས་ནས་དཔང་རྟགས་བཀའ་རྒྱ་དང་དཔང་རྟགས་ཆ་ཚང་དགོས་ཡོད་རེད། དེ་མིན་ན་ཁོ་རང་ཚོ་ངོས་ནས་དཔང་རྟགས་དང་ནི་གསལ་པོ་གསལ་རྐྱང་དགོས་རེད་མ་གཏོགས་དེ་ཡ་དོགས་པ་ཚ་བ་ཙམ་གྱིས་ནི་ཟིན་བཅུག་ཡག་གི་ཐོབ་ཐང་ཡོད་མ་རེད། དེ་ནི་གང་ཟག་ཅིག་ནག་ཉེས་ཕོག་མཁན་དེ་གི་ཐོབ་ཐང་ཅིག་ཆགས་བསྡད་ཡོད་རེད། བྱས་ཡིན། དེ་ནང་བཞིན་གྱི་ད་ཟིན་ཚར་བའི་གཞུག་ལ་ཅིག་ཁྲིམས་ཁང་ནང་ལོགས་ལ་གཏུག་བཤེར་བྱས་ཅིག་ཁྲིམས་བཤེར་བྱེད་པའི་སྐབས་སུ་ཡིན་པ་ཡིན་ན་ཡང་ཅིག་ད་གནས་སྟངས་ག་རེ་ག་རེ་དཔང་རྟགས་ག་རེ་ག་རེ་ཁྲིམས་འགྲོ་སྟངས་ག་རེ་ཆ་ཚང་ཡོད་ག་རེ་ཡོང་བ་དེ་ནག་ཉེས་ཕོག་ས་གི་དོ་བདག་སོ་སོའི་མིག་གི་མདུན་དང་ཡང་ན་ཁོ་རང་གི་བདམས་བྱ་གི་འཐུས་མི་སྔོན་ལ་འདུག་སེ་ཐག་གཅོད་བྱེད་དགོས་ཀྱི་ཡོད་རེད་མ་གཏོགས་པའི་ཅིག་ད་ཟུར་དཔང་དེ་ཚོ་དང་ཅིག་ག་ལབ་དགོས་ད་ཁྲིམས་རྩོད་པ་དེ་ཚོ་གིས་ཅིག་ཁོ་རང་ཚོའི་ལས་མི་དེ་ས་ཐག་གཅོད་རྒྱུ་རྩ་བ་ཉིད་ནས་འདུག་སེ་མེད་པ་ཅིག་ཆགས་བསྡད་ཡོད་རེད་ཞུ་བ་ཡིན། དེའི་རྗེས་ལ་ཅིག་ད་ཁྲིམས་ཐག་བཅད་ཅིག་དེ་འདྲའི་བྱེད་པའི་སྐབས་སུ་ནི་ཅིག་ནག་ཉེས་ཕོག་པ་ཡིན་ན་ཡང་དོ་བདག་སོ་སོ་ལ་ནི་ཅིག་ཁྲིམས་ཁང་ནང་ལོགས་ལ་ཁྲིམས་བཤེར་མ་བྱས་བར་དུ་ལ་ཕྱི་ལོགས་ལ་ནི་སོ་སོ་རང་དབང་ཅན་གྱི་འགྲོ་ཆོག་ཡག་གི་ཅིག་ནི་གཏའ་མ་སྒང་ལ་འགྲོ་ཆོག་ཡག་གི་ཅིག་ཐོབ་ཐང་དེ་ཡོད་བསྡད་པ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་གཉིས་པ་དེ་ང་ཚོ་ད་ཁྲིམས་ཁང་ནང་ལོགས་ལ་གཏུག་བཤེར་བྱས་ཅིག་ནི་ད་ཁྲིམས་ཐག་བཅད་ཚར་བའི་གཞུག་གུ་ལ་ནི་དོ་བདག་སོ་སོ་ལ་ཐོབ་ཐང་ག་རེ་ཡོད་རེད་ལབ་ཡ་དེ་རེད། ད་ང་ཚོ་ནམ་རྒྱུན་ཅིག་ད་ང་ཉེས་པ་ཆ་ཚང་བསགས་ད་ང་ག་རེ་བྱས་ན་བྱས་ཆོག་ཆོག་རེད་བསམ་ཡ་རྩ་བ་ཉིད་ནས་ཡོད་མ་རེད། ཁྱོད་རང་ལ་ཐོབ་ཐང་ཟེར་ཡ་མང་པོ་ཅིག་ཡོད་བསྡད་པ་རེད། དཔེ་ཆ་བཞག་པ་ཡིན་ན་ཁོ་རང་ཚོ་ཁྲིམས་ཁང་ནང་ལོགས་ནས་ཁྲིམས་དེ་ད་ལྟའི་གི་ཁྲིམས་ག་རེ་ཡོད་པ་དེའི་ནང་བཞིན་གྱི་ཁྲིམས་ཐག་བཅད་དགོས་ཡོད་རེད་མ་གཏོགས་པའི་ལོ་སྔོན་མ་ཁྲིམས་དེ་རེད་ཤག་དེ་གི་ཁྱོད་རང་ད་ལྟ་ཉེས་པ་དེ་ཡོད་རེད། མ་འོངས་པ་ལ་ཁྲིམས་དེ་ལབ་ཡ་རེད་ཤག་དེ་ད་ལྟ་ཁྱོད་རང་ཉེས་པ་དེ་ཡོད་རེད་ལབ་ཅིག་ཁྲིམས་ཁང་གི་ངོས་ནས་རྩ་བ་ཉིད་ནས་ཐག་བཅད་ཆོག་གི་མ་རེད། ད་ལྟའི་ཁྲིམས་འགྲོ་སྟངས་ག་རེ་ཡིན་པ་དེ་རང་ལ་དཔག་པའི་གི་ནི་ཉེས་པ་འདུག་སེ་གཏོང་དགོས་ཡོད་རེད་ཞུ་ཡ་ཡིན། དེ་ནང་བཞིན་གྱི་ད་ཉེས་པ་གཏོང་བྱེད་ཀྱི་མི་གཅིག་བཙོན་ཁང་ནང་དཔེ་ཆ་བཞག་ན་བཅུག་གི་ཡོད་པ་ཡིན་ན། མི་དེ་ལ་ང་ཚོ་ནམ་རྒྱུན་གྱི་མི་ནང་བཞིན་གྱི་ཐོབ་ཐང་ཆ་ཚང་འདུག་སེ་ཡོད་བསྡད་པ་ཅིག་རེད། དཔེ་ཆ་བཞག་པ་ཡིན་ན་ཁོ་རང་ན་བ་ཡིན་ན་སྨན་ཁང་ནས་ཞིབ་འཇུག་བྱེད་ཡ་དང་སྨན་པ་བསྟེན་ཡ་དང་དེ་ནང་བཞིན་གྱི་ཁ་ལག་དང་ད་བསྡད་ས་ཟ་ས། དེ་ནང་བཞིན་གྱི་ཁ་ལག་པོ་སོ་སོ་གི་ཕ་མ་སྤུན་ཀྱག་ལ་སྐད་ཆ་བཤད་ཡ་རེད། ཁོ་ཚོ་ཚེ་ཐུག་ག་ཡོང་ཡ་དེ་གི་མདོར་ན་ཐོབ་ཐང་ཆ་ཚང་གི་མི་དཀྱུས་མ་ནང་བཞིན་གྱི་འདུག་སེ་གི་གཞི་རྩའི་ཐོབ་ཐང་དེ་ཡོད་བསྡད་པ་ཅིག་དེ་འདྲ་རེད་ཞུ་ཡ་ཡིན། གསུམ་པ་དེ་ལ་ནི་ཅིག་སོ་སོ་ཁྲིམས་ཐག་བཅད་པ་དེ་ལ་འདོད་པ་མ་ཁེངས་པ་བྱས་ཅིག་འདི་ཅིག་ཉན་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཁྱེད་རང་ཡང་བསྐྱར་མུ་མཐུད་ཀྱིས་ཁྲིམས་ཁང་གོང་མ་ལ་འདུག་སེ་ཞུ་གཏུག་བྱེད་ཡག་གི་ཐོབ་ཐང་ཡོད་བསྡད་པ་རེད། ཁྲིམས་ཁང་འོག་མ་ནས་ཐག་གཅོད་དེ་སོ་སོ་འདོད་པ་མ་ཁེངས་པ་ཡིན་ན་ཁྲིམས་ཁང་གོང་མ་ལ་ཐག་གཅོད་ཞུ་གཏུག་བྱས་ཅིག་ཁྲིམས་ཉེས་པ་དེ་ཉུང་རུ་བཏང་ཡ་དང་ཡང་ཉེས་པ་དེ་འགྱུར་བ་བཏང་ཡ་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོད་བསྡད་པ་རེད། མདོར་བསྡུས་ནས་ཞུ་བ་ཡིན་ན་ཅིག་ད་ང་ཚོ་ཁྲིམས་ཀྱི་དཀའ་ངལ་ག་འདྲ་ཅིག་འཕྲད་པ་ཡིན་ན་ཡང་ཅིག་ཁྲིམས་ཁང་ནང་ལོགས་ནས་ཉེས་པ་དེ་ག་རེ་ཡིན་པ་དེ་དེ་རང་གི་ཉེས་པ་རེད་མ་གཏོགས་གི་ཅིག་ད་བཙོན་ཁང་དང་གནས་སྟངས་མ་འདྲ་བ་ལ་ཅིག་དེ་ད་ཉེན་རྟོག་པ་དེ་ཚོ་ནང་འགྲོ་མ་འགྲོ་གནས་སྟངས་ཅིག་དེ་ཁོ་ཚོ་གི་ཉེས་པ་ཐེག་པ་གཏོང་ཡ་དང་ཉེས་པ་ཆུང་རུ་གཏོང་ཡ་དང་དེ་འདྲའི་གི་ཅིག་གནས་སྟངས་དེ་ཁུར་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། མདོར་བསྡུས་ནས་ཞུ་བ་ཡིན་ན་ད་ད་རེས་ཅིག་དུས་ཚོད་ཀྱི་རྐྱེན་པས་གང་ནས་ཅིག་དེའི་གི་ད་གནས་སྟངས་དེ་ང་ཚོས་རོབ་ཙམ་འདུག་སེ་ངས་མར་ཞུ་བ་ཡིན། ཅིག་ལྗིད་པོ་ལྗིད་རྐྱང་འདུག་སེ་ཞུ་ཡག་གི་དུས་ཚོད་མེད་པ་བསྡད་པ་ཅིག་རེད་འདུག་གང་ཞུ་བ་དེ་རྣམ་པ་ཚོ་ཏན་ཏན་གྱི་མ་འོངས་པ་ལ་ཕན་ཐོགས་ཀྱི་རེད་བསམ་འདུག་དེ་ལ་དཔག་པའི་གི་ཕན་ཐོགས་པའི་རེ་བ་ཡང་ཞུ་ཡོད། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ།